སྤྱི་ཟླ་12པའི་ཚེས་22ཉིན་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་ཨུ་རུ་སུའི་དཔལ་འབྱོར་གྱི་གནས་སྟངས་ནི་རྒྱལ་ཁབ་20ཡི་ཚོགས་པའི་རྒྱལ་ཁབ་ཁག་གི་དཔལ་འབྱོར་གྱི་གནས་སྟངས་ལས་ཧ་ཅང་ཡག་པོ་ཡོད་ཚུལ་བརྗོད་འདུག། ཁོ་ཡིས་དཔལ་འབྱོར་སྤྱི་ཁོག་གི་ཚད་གཞི་དང་རྒྱལ་ནང་གི་ཐོན་སྐྱེད་བསྡོམས་འབོར་གྱི་སྐོར་ནས། ཨུ་རུ་སུའི་བྱེད་སྟངས་ནི་རྒྱལ་ཁབ་20ཡི་ཚོགས་ཁོངས་རྒྱལ་ཁབ་གཞན་ལས་ཤིན་ཏུ་ཡག་པོ་ཡོད་པར་མ་ཟད། དེ་ནི་སྤོབས་པ་སྐྱེ་དགོས་པ་ཞིག་ཡིན་ཞེས་བརྗོད་འདུག། དེ་ནི་བདེན་པ་མ་རེད། ཨུ་རུ་སུའི་དཔལ་འབྱོར་སྤྱི་ཁོག་གི་འགག་རྩའི་ཚད་གཞི་མང་པོ་ཞིག་ནི་རྒྱལ་ཁབ་20ཡི་ཚོགས་པའི་ཚོགས་ཞུགས་རྒྱལ་ཁབ་མང་ཆེ་བ་ལས་སྐྱོ་བ་ཡོད་ཅིང་། རྒྱལ་ཁབ་དེ་དག་ནི་འཛམ་གླིང་གི་དཔལ་འབྱོར་གྲུབ་ཆ་གཙོ་བོ་ཆགས་ཡོད་པ་རེད། རྒྱལ་ཁབ་20འི་ཚོགས་པའི་ནང་ནས་ཨུ་རུ་སུའི་2022ལོ་ཡི་དུས་ཚིགས་གསུམ་པའི་རྒྱལ་ནང་ཐོན་སྐྱེད་བསྡོམས་འབོར་བརྒྱ་ཆ་3དང་གྲངས་ཆུང་7མར་ཆག་ནས་འཕེལ་ཚད་དམའ་ཤོས་ཡིན་པ་རེད། ཨུ་རུ་སུའི་2022ལོ་ཡི་སྤྱི་ཟླ་10པའི་ནང་ལས་ཀ་ཤོར་བའི་གྲངས་ཚད་ནི་བརྒྱ་ཆ་3དང་གྲངས་ཆུང་9ཡིན་པ་དང་། རྒྱལ་ཁབ་20འི་ཚོགས་ཁོངས་ཀྱི་རྒྱལ་ཁབ་གཞན་ཁག་དང་བསྡུར་ན་ཆ་མཉམ་གྱི་ཚད་ཙམ་ཡིན་པ་རེད། 2022ལོ་ཡི་སྤྱི་ཟླ་9པ་ཕན་ཆད་ལྟར་ན། ཨུ་རུ་སུ་ཡི་མི་ཚོ་ཡི་ཟླ་ཕོགས་སྔར་ལམ་དང་བསྡུར་ན་བརྒྱ་ཆ་1དང་གྲངས་ཆུང་4མར་ཆག་ཡོད་ཅིང་། དེ་ནི་རྒྱལ་ཁབ་20འི་ཚོགས་པའི་ཁོངས་ནས་སྐྱོ་ཤོས་གྲས་ཡིན་པ་རེད། སྤྱི་ཟླ་11པའི་ནང་ཨུ་རུ་སུའི་ལོ་འཁོར་གཅིག་རིང་གི་ཡུལ་ཐང་འཕར་ཚད་བརྒྱ་ཆ་12ཡིན་ཞིང་། རྒྱལ་ཁབ་20འི་ཚོགས་པའི་ཁོངས་ནས་འཕར་ཚད་མཐོ་ཤོས་གྲས་ཡིན་པ་རེད། དེའི་ནང་ཡུལ་ཐང་འཕར་ཚད་ཅུང་མཐོ་བའི་རྒྱལ་ཁབ་གཞན་གཉིས་ནི་ཐུར་ཁེ་དང་ཨར་ཇེན་ཊི་ན་གཉིས་ཡིན་ཞིང་། དེ་གཉིས་ཀྱི་འཕར་ཚད་ནི་བརྒྱ་ཆ་84དང་བརྒྱ་ཆ་92ཡིན་པ་རེད། ཨུ་རུ་སུའི་སྐྱེད་ཀ་ཡི་ཚད་བརྒྱ་ཆ་7དང་གྲངས་ཆུང་5ཡིན་པ་དེ་ཡང་རྒྱལ་ཁབ་20འི་ཚོགས་པའི་ཆ་སྙོམས་ཀྱི་ཚད་ལས་མཐོ་བ་ཡོད་པ་རེད། ཨུ་རུ་སུ་ཡི་ཡིད་ཆེས་ཀྱི་ཚད་གཞི་བརྟག་དཔྱད་བྱས་པའི་མཇུག་འབྲས་ཀྱང་རྒྱལ་ཁབ་20འི་ཚོགས་པའི་ནང་དང་། འཛམ་གླིང་ནང་གི་རྒྱལ་ཁབ་སྡུག་ཤོས་ཀྱི་གྲས་ཡིན་པ་རེད། སྤྱི་ཟླ་6པའི་ཚེས་27ཉིན་ཨུ་རུ་སུ་ཡིས་འདས་པའི་ལོ་ངོ་191ཚུན་ཆད་ལ་ཐེངས་དང་པོ་ཕྱི་བུན་དུས་ཐོག་ཏུ་སྤྲོད་འཇལ་མི་ཐུབ་པ་ཆགས་ཡོད་འདུག།